སྤྱི་ཟླ་11པའི་ཚེས་2རེས་གཟའ་ཕུར་བུ་ཡི་ཉིན་ལ་དོགས་པ་དང་གླེང་སློང་སྣ་ཚོགས་ཀྱི་ཁྲོད་ནས་པེ་ཅིང་པའོ་པའོ་ཧྲན་ནས་རྒྱ་ནག་གི་སྲིད་བློན་ཟུར་པ་ལི་ཁེ་ཆང་གི་སྐུ་ཕུང་ཞུགས་འབུལ་བྱས་ཡོད་པ་རེད། ཉིན་དེའི་ཕྱི་དྲོ་ཆུ་ཚོད་3པའི་ཐོག་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཤིན་ཧྭ་གསར་ཁང་གིས་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་བཟའ་ཚོ་གཉིས་སོགས་ཆེས་མཐོ་ཡི་དཔོན་རིགས་ཁག་ཅིག་པེ་ཅིང་པའོ་པའོ་ཧྲན་གསར་བརྗེ་ཡི་དུར་ས་ལ་འབྱོར་ནས་ལི་ཁེ་ཆང་གི་སྐུ་ཕུང་ལ་ཕེབས་སྐྱེལ་བྱས་ཡོད་པའི་གནས་ཚུལ་ཞིག་སྤེལ་ཡོད་པ་དང་། དེ་བཞིན་ལི་ཁེ་ཆང་སྨན་ཁང་ནས་མྱུར་སྐྱོབ་བྱེད་རིང་དང་དེའི་རྗེས་འདས་གྲོངས་སུ་ཕྱིན་རྗེས་ཞི་ཅིན་ཕིང་སོགས་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་སྨན་ཁང་དུ་ཕྱིན་ནས་འཚམས་འདྲི་བྱས་པ་དང་། ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་ལི་ཁེ་ཆང་འདས་གྲོངས་སུ་ཕྱིན་པར་མྱ་ངན་གདུང་སེམས་མཚོན་པའི་རྣམ་འགྱུར་བསྟན་ཡོད་ལུགས་དང་། ཤུལ་ལུས་ནང་མི་ཚོ་ལ་སེམས་གསོའི་འཚམས་འདྲི་བྱས་ཡོད་ལུགས་དྲིལ་བསྒྲགས་བྱས་འདུག་རེས་གཟའ་ཕུར་བུ་ཉིན་གྱི་གནམ་བདེ་སྒོ་མོ་ཆེའི་རྒྱ་ནག་གི་རྒྱལ་དར་ཕྱེད་ཙམ་བབས་པའི་གཞུང་འབྲེལ་གྱི་པར་གཉིས་དང་ལྷན་དུ་སྦྱར་བའི་ཡི་གེ་དེ་སླར་ཡང་ཝེ་པོ་གི་ཀློག་གྲངས་མང་ཤོས་ཨང་དང་པོ་ལ་སླེབས་ཡོད་པ་དང་། དྲ་དམངས་ཚོས་གདུང་ཤུགས་དྲག་པོ་ཡིས་མྱ་ངན་ཞུ་ཟེར་བ་དང་མི་མང་གིས་ཁྱེད་ནི་ནམ་ཡང་བརྗེད་མི་སྲིད་ཅེས་པ་སོགས་འགའ་ཤས་ལས་མཆན་མང་ཆེ་ཤོས་ལྟ་མི་ཐུབ་པ་བཟོས་ཡོད་པ་རེད། དེ་སྔོན་ཝེ་པོ་ནང་ལི་ཁེ་ཆང་དེ་ཉིད་འདས་གྲོངས་སུ་ཕྱིན་སྐོར་གྱི་གསར་འགྱུར་དང་འབྲེལ་བའི་མཆན་དང་དཔྱད་བརྗོད་ཡོད་ཚད་ལ་བླང་དོར་གྱི་གཙང་ཕྱག་བྱས་ཡོད་པ་དང་། དཔེར་ན་ཕེབས་ལམ་བདེ་མོ་ཞེས་པ་ལྟ་བུ་དང་ཇི་སྲིད་བར་དུ་མི་ནུབ་པར་གྱུར་ཅིག་ཅེས་པ་ལྟ་བུ་ཡི་ཚིག་སྟབས་བདེ་རེ་ཟུང་མ་གཏོགས་གཞན་རྣམས་མེད་པར་བྱས་ཡོད་ཅིང་། རྒྱ་ནག་གི་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་མི་མང་ཚོས་གབ་ཚིག་ལྟ་བུ་ཡི་ཚིག་སྦྱོར་སོགས་ཐབས་ལམ་ཅི་རིགས་ལ་བརྟེན་ནས་མྱ་ངན་རྗེས་དྲན་ཞུ་བཞིན་ཡོད་པ་རེད། ལོ་རྒྱུས་ཀྱི་ཉམས་མྱོང་ལས་རྒྱ་ནག་གི་འགོ་ཁྲིད་ཅིག་འདས་གྲོངས་སུ་ཕྱིན་པ་དང་བསྟུན་ནས་འགྱུར་ལྡོག་ཆེན་པོ་ཞིག་ཡོང་མྱོང་ཡོད་པ་ནི་སྤྱི་ལོ་1976ལོ་ལ་མའོ་ཙེ་ཏུང་འདས་གྲོངས་སུ་ཕྱིན་པའི་རྗེས་སུ་ཆབ་སྲིད་ལྷིང་འཇགས་མེད་པའི་གནས་སྟངས་ཆགས་ཡོད་པ་དང་། དེ་བཞིན་ཧུའུ་ཡའོ་པང་འདས་གྲོངས་སུ་ཕྱིན་པ་ལ་རྐྱེན་བྱས་ནས་1989ལོ་ཡི་གནམ་བདེ་སྒོ་མོ་ཆེའི་ངོ་རྒོལ་གྱི་ལས་འགུལ་བྱུང་ཡོད་པས། ལི་ཁེ་ཆང་འདས་གྲོངས་སུ་ཕྱིན་པ་དེ་བཞིན་གུ་ཡངས་ཕྱོགས་ཁག་གི་འགོ་ཁྲིད་གཙོ་གྲས་ཤིག་ལ་མྱ་ངན་ཞུས་པ་རྐྱེན་བྱས་ནས་རྒྱུ་ཆུང་རྐྱེན་ཆེ་ཡིས་ད་ལྟའི་ཞི་ཅིན་ཕིང་གི་གཞུང་འཛིན་ལ་རྒྱ་ཁྱབ་ཀྱི་ཐོག་ནས་སྐྱོན་བརྗོད་ཡོང་ཉེན་ལ་དོགས་ཟོན་བྱེད་ཀྱི་ཡོད་པར་མ་ཟད། སློབ་གྲྭ་ཁག་ཅིག་གིས་དམར་ཤོག་སྒྲིག་འཛུགས་ཀྱི་བརྡ་ཁྱབ་བཏང་སྟེ་སློབ་གྲྭའི་ཚན་ཁག་དང་སྡེ་ཚན་ཁོངས་སོ་སོ་ཡིས་རང་དོན་རང་གཅེས་ཀྱིས། སློབ་གྲྭའི་ཕྱི་ནང་གང་ས་ལ་བརྟན་ལྷིང་གི་ལས་དོན་ཁག་ནན་ཏན་བསྒྲུབས་ཐོག་ཕྱོགས་ཚང་མས་བདེ་འཇགས་ལ་ཁག་ཐེག་དང་སྒྲིག་ལམ་དོན་གནས་ཡོང་བའི་རང་འགན་རང་འཁྲི་ཚུལ་བཞིན་སྒྲུབ་དགོས་ལུགས་བརྗོད་ཡོད་པ་དང་། འབྲེལ་ཡོད་ལས་དོན་འགན་འཁྲི་ཡོད་པོ་ཚོ་ལ་རྩིས་བཟང་པོ་བྱས་ཏེ་སྲིད་བློན་ཟུར་པ་འདས་གྲོངས་སུ་ཕྱིན་སྐོར་གྱི་དཀྲོག་གཏམ་ལོག་བཤད་ཐམས་ཅད་ལ་རྣ་ཉན་བྱ་དགོས་པའི་བཀོད་ཁྱབ་འབྱོར་ཡོད་པ་རེད། རེས་གཟའ་ཕུར་བུ་ཉིན་པེ་ཅིང་པའོ་པའོ་ཧྲན་སྐུ་ཕུང་ཞུགས་འབུལ་བྱེད་སའི་ཉེ་འཁོར་དུ་ཉེན་རྟོག་དཔུང་དམག་མང་པོ་འགྲེམས་འཇོག་བྱས་ཏེ་མི་མང་ཚོགས་ས་ལ་དོ་དམ་ནན་མོ་བྱས་ཡོད་པ་དང་། ཉེན་རྟོག་པས་སྨི་100ཙམ་ཡས་མས་ཀྱི་མཚམས་སུ་བྱ་ར་བ་བཙུགས་ཏེ། མི་མང་གི་འགྲོ་འདུག་ལ་ལྟ་རྟོག་དང་། ཅུས་ཆས་སྤྲས་པའི་ཉེན་རྟོག་པ་ཚོས་མི་མང་གི་ནང་ནས་སྐབས་བརྗེ་སྒོ་མཚམས་སུ་མིག་མདུན་གྱིས་ཞིབ་བཤེར་བྱས་པར་མ་ཟད། གཞུང་འབྲེལ་མ་ཡིན་པ་དང་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཡོད་མེད་སོགས་ལྟ་རྟོག་ནན་མོ་བྱེད་ཀྱི་ཡོད་འདུག་ལི་ཁེ་ཆང་གི་སྐུ་ཕུང་བཞག་ཡོད་པའི་མོ་ཊ་མདུན་ནས་བསྐྱོད་སྐབས་མི་མང་ཚོས་ལག་ཏུ་ཁ་པར་བཟུང་ནས་བདེ་མོ་གྱིས་ཞེས་སོགས་སྐད་གསང་མཐོན་པོ་སྒྲོག་ཡོད་པ་རེད། རྒྱ་ནག་དབང་འཛིན་པས་པེ་ཅིང་དང་ས་གནས་གཞན་ཁག་ཏུ་བདེ་འཇགས་མི་སྣས་གཞུང་དང་ལྟ་སྤྱོད་མི་མཐུན་པའི་སྲིད་དོན་མི་སྣ་དང་ལས་འགུལ་བ་ཚོ་ལ་དོ་དམ་སྟངས་འཛིན་གང་ནན་བྱེད་ཀྱི་ཡོད་འདུག་ཅིང་། དམིགས་བསལ་དྲུག་བཞི་ཡི་སྐབས་ཀྱི་ལས་འགུལ་ནང་མཉམ་ཞུགས་བྱེད་མྱོང་ཡོད་མཁན་འགའ་ཤས་ལ་ལི་ཁེ་ཆང་འདས་གྲོངས་སོང་སྐོར་དཔྱད་བརྗོད་སྤེལ་མི་ཆོག་པར་མ་ཟད། ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་དེ་དོན་བཅར་འདྲི་དང་ལེན་བྱེད་མི་ཆོག་པའི་ཉེན་བརྡ་ཡང་འབྱོར་ཡོད་འདུག་འདས་པའི་ཉིན་གྲངས་འགའ་ཤས་ཀྱི་རིང་ལ་རྒྱ་ནག་གི་ས་གནས་སོ་སོ་ལ་མི་མང་པོ་ཡིས་དབང་འཛིན་པའི་བདེ་འཇགས་ཀྱི་གནོན་ཤུགས་ཡོད་མེད་ལ་མ་ལྟོས་པར་ལི་ཁེ་ཆང་གི་འཁྲུངས་ཡུལ་དང་སྤྱི་པའི་ས་ཆ་ལ་མེ་ཏོག་ཕུལ་ནས་མྱ་ངན་རྗེས་དྲན་ཞུས་ཅིང་། མྱ་ངན་རྗེས་དྲན་དེ་དག་ཚད་ངེས་ཅན་ཞིག་གི་ཐོག་ནས་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་ལ་ཟུར་ཟ་ཡི་རྣམ་པ་ཞིག་ཏུ་གོ་བཞིན་ཡོད་པ་དང་། མི་མང་གིས་སྲིད་བློན་འདས་པོ་ཁོང་ནི་ཞི་ཅིན་ཕིང་གི་ནད་ཡམས་སྲིད་ཇུས་དང་དཔལ་འབྱོར་གྱི་སྲིད་ཇུས་འཛིན་ཕྱོགས་སོགས་དང་ལངས་ཕྱོགས་ཐ་དད་ཆགས་ཡོད་ཀྱང་། མཐར་སོ་སོ་ཡི་འདོད་དོན་འགྲུབ་ཐུབ་མེད་པའི་མི་ཉམ་ཆུང་ཞིག་ལ་ངོས་འཛིན་ཡོད་པའི་རྐྱེན་གྱིས་ད་རེས་རྒྱ་ནག་གཞུང་གིས་མི་མང་གིས་རང་འགུལ་གྱིས་སྤེལ་བའི་མྱ་ངན་གྱི་བྱེད་སྒོ་དེ་དག་ལ་སྟངས་འཛིན་ནན་མོ་བྱེད་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།